གོང་ས་ཆེན་པོ་མཆོག་རྒྱལ་སྤྱིའི་ནང་པའི་མཐུན་ཚོགས་ཀྱི་ཅིག་ཕ་གི་ཆེས་མཐོའི་བླ་ན་མེད་པའི་དབུ་ཁྲིད་ཀྱི་ལྷན་ཚོགས་ཅིག་ཡོད་རེད། དེའི་ནང་ལོགས་ལ་ད་ཅིག་ཕ་གི་ཧ་ཅང་གི་རིན་ཐང་ཆེ་བ་དང་གལ་ཆེན་པའི་ཨ་ནི་ཅིག་དེ་ཚོགས་མི་ཅིག་རེད། ཨ་ནི་གོང་ས་ཆེན་པོ་མཆོག་ང་ཚོའི་ད་འཛམ་བུ་གླིང་སྤྱི་ལ་ཡ་ཡོངས་སུ་གྲགས་པའི་ད་ནང་པའི་གི་རྩོད་མེད་ཡོངས་གྲགས་ཀྱི་དབུ་ཁྲིད་ཅིག་བརྩི་གི་ཡོད་རེད། བྱས་ཙང་འདི་ཅིག་ང་རང་ཚོ་བོད་པའི་ནང་ཙམ་མ་ཡིན་པའི་ཨ་ནི་རྒྱལ་སྤྱིའི་གི་སྡིངས་ཆའི་ཐོག་ལ་འདི་ཅིག་ཕ་གི་ངོས་ལེན་ཐོབ་བསྡད་པའི་གནས་ཚུལ་ཅིག་རེད། བྱས་ཙང་ད་འདི་ཡིན་དུས་ཙམ་པ་ལ་ད་གོང་ས་ཆེན་པོ་མཆོག་གིས་ཅིག་སྐུ་ཚེ་ཡོངས་ཀྱི་མཛད་འཕྲིན་ག་རེ་ག་རེ་བསྐྱངས་ཡོད་མེད་འདི་འཛམ་བུ་གླིང་འདིའི་ཐོག་ལ་ཡ་མ་ཤེས་མཁན་དཀོན་པོ་འདྲ་པོ་ཅིག་རེད། བྱས་ཙང་འདི་ཡིན་དུས་ཙམ་པ་ལ་ཨ་ནི་གོང་ས་ཆེན་པོ་མཆོག་གི་ཐུགས་མཛད་རྗེས་ག་རེ་ཡོད་པ་འདི་ཨ་ནི་ང་ཚོ་གལ་ཆེན་པོ་ཞེ་པོ་ཅིག་དང་རིན་ཐང་ཆེན་པོ་ཞེ་པོ་ཅིག་ཡིན་པ་བརྩིས་ནས། ད་ད་གིན་གོང་དུ་ངས་ཞུས་པ་ཡིན་པ། གོང་ས་ཆེན་པོ་མཆོག་གིས་ཨ་ནི་ཅིག་བཀའ་སློབ་རིན་ཐང་ཅན་བཞི་ཞུས་ན་རེད། ཨ་ནི་དམིགས་ཡུལ་ཆེན་པོ་ཅིག་བཞི་ཞུས་ན་རེད། ག་རེ་ཡིན་ན་དེ་འདྲའི་ཅིག་གི་དགོངས་བཞེད་ཡོད་རེད། འདི་གས་འདི་ཐོག་ལ་ང་ཚོས་གང་ཐུབ་ཐུབ་ཀྱིས་རྒྱལ་སྤྱིའི་ནང་པའི་མཐུན་ཚོགས་ཀྱིས་ལས་ཀ་བྱེད་དགོས་ཡ་འདི་ཨ་ནི་གལ་ཆེན་པོ་ཡིན་པ་ཅིག་ང་རང་སྒེར་གྱི་ངོས་ནས་འདི་བསམ་དྲན་གྱི་ཡོད་ལ། རྒྱལ་སྤྱིའི་ནང་པའི་མཐུན་ཚོགས་ཀྱི་ཐོག་ནས་འདིའི་ཐོག་ལ་ཏན་ཏན་100%་ཅིག་ཕ་གི་མོས་མཐུན་ཡོད་པ་དང་ཨ་ནི་རྒྱབ་སྐྱོར་ཡོད་པ་ཆགས་ཀྱི་ཡོད་རེད། ད་མ་ཟད་པའི་ད་གོང་ས་ཆེན་པོ་མཆོག་ཅིག་ཕ་གི་སྐུ་ནའི་བབ་ལ་བརྟེན་ནས་དགུང་ལོ་གང་འཚམ་བགྲེས་ཀྱི་ཡོད་རེད་དེ། ད་དུང་ཡིན་ན་ཡང་ཨ་ནི་ཅིག་ཕ་གི་དགུང་ལོ་བགྲེས་མིན་ལ་ལྟོས་པའི་ཅིག་འཛེམ་ཟོན་མ་གནང་བྱས་ནས་ཡར་མར་ཅིག་མི་སྣ་ཐུག་འཕྲད་གནང་ཡ་དང་ཨ་ནི་ཅིག་ཕ་གི་ཅིག་ཆོས་ཕྱོགས་ཀྱི་མཛད་རིམ་ཁག་ལ་དབུ་བཞུགས་ལ་ཆིབས་བསྒྱུར་གནང་ཡ་དང་དེ་གས་དེ་ཅིག་བསམ་ཡུལ་ལས་འདས་པའི་མཛད་འཕྲིན་ཅིག་བསྐྱངས་བསྡད་ཀྱི་ཡོད་རེད། དེ་གས་གང་ག་ང་ཚོས་ཅིག་རྒྱལ་སྤྱིའི་ནང་པའི་མཐུན་ཚོགས་ངོས་ནས་བྱས་པ་ཡིན་ན་ཅིག་སྙིང་ཐག་པ་ནས་ཨ་ནི་ཅིག་ཕ་གི་དགའ་མོས་དང་ཨ་ནི་རྗེས་སུ་ཡི་རང་དང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཀྱི་ཨ་ནི་ཅིག་ཕ་གི་གནས་ཅིག་ཡིན་པ་ཅིག་ང་ཚོས་ངོས་ལེན་ཞུ་གི་ཡོད། ཨ་ནི་བྱས་ཙང་ང་རང་སྒེར་གྱི་ངོས་ནས་ཆ་བཞག་པ་ཡིན་ན་ད་གོང་ས་ཆེན་པོ་མཆོག་ང་རང་སྒེར་ལ་ཞེ་དྲག་གི་ཅིག་བསམ་ཡུལ་ལས་འདས་པའི་བཀའ་དྲིན་ཆེན་པོ་རེད།